ལོ་ལ་བཀྲ་ཤིས། ད་གོ་འགྲོ་གོར་ཀེམ་ར། བདེ་ལེགས། Welcome back to ཚ་བོ་བུ་མོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་རིང་ཀེམ་ར་གསར་བ་ནས་ཧོ་དེ་ཡར་མར་འགྲོ་གི་འདུག་བས། ཀེམ་ར་གསར་བ། What's that? འདི་ལ་ལྟ་བ་ཧ་གོ་གི་ཡོད་ད། DJI Osmo Pocket 3། Finally ང་རང་ཀེམ་ར་ཨ་ནི་ཡོད་ནོ་འདྲ། ད་ང་ཀེམ་ར་གཉིས་གསུམ་བརྗེ་པོ་རྒྱག་ཚར་ཡིན། GoPro ནས་ར་ང་འདི་བརྗེ་པོ་རྒྱག་ཡིན་པ་ཁར་ས། ད་ལྟ་ང་མའིག་མི་འདུག་ར། ང་ཧང་མ་སྟ་འདི་ལ་ར་འདི་མའིག་ལོགས་ཀ་ཉོ་དགོས་ན་ཧང་མེད་ར། And DJI Osmo Pocket 3, the one of the best. ཡོད་དགའ་ང་ཧའོ་ཡ་ཀེམ་ར་ཨེ་འདྲ་ཧོ་ར་དགའ་ས་ཡ། ཨ་ནི་འོ་དེ་ནས་ང་ད་རིང་ཀེམ་ར་དེ་ནས་ང་ད་བརྙན་ཐུང་གསར་བ་རྒྱག་གི་ཡོད། ཨ་ནི་hope so ཚང་མ་ལ། ཨ་ནི་ཁ་སང་ངེད་ཀྱི་ངའི་GoPro ག་ཅི་དེ་ལ་ཨ་ནི་མི་མང་པོ་ཞེ་པོ་ཞིག་ད་ལྟ་མི་འདུག་དེ་ཡིན་དེ་ད་ཡ་ལྟ་ཤག་ར། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་མི་ཁ་ཤས་ཀྱིས་ཡང་ཀོ་མེན་བྲིས་ཤག་བུ་རྒན་སྐྱོ་བོ་ལ་རོགས་པ་འདྲ་བོ་བྱེད་རོགས་ལབ་ཤག་ར། འོ་དེ་དེ་ཚོ་ངས་ལན་འཇོག་རྒྱག་འོ་ར། ཨ་ནི་ཡིན་གཅིག་མིན་གཅིག་བྱེད་རྒྱུ་ཨ། ད་ང་ཆག་ལ་ང་ཚོ་གི་ཀེམ་ར་ཅིག་ཉོས་ར། ཡང་ལམ་སང་ཡ་སྐྱོ་བོ་ལ་རོགས་པ་བྱེད་ཀྱི་མེད་རོགས་ཡ། ང་ཚོ་ཌོ་ནེ་ཤན་འདྲ་བོ་སྤྲད་ཀྱི་མེད་རོགས། དེ་འདྲ་མ་རེད། ཨོ་ཁེ། ང་རང་ཚོ་སོ་སོ་བྱེད་དགོས་ཡ་དེ་ཚང་མ་བྱེད་དགོས་རེད། ཨོ་ཁེ། འོ་འདི་ལན་ཡིན། ཚང་མ་ལ་འབོར་ཤོག་ད་འདི་གས་མེད་ད་རོ། ཨ་ནི་ང་ད་ལྟ་འདི་ཀེམ་ར་འདི་ལ་ང་ཀེམ་ར་བི་ཌིའོ་རྒྱག་བསྡད་ཡོད་ད་ལྟ། ཨ་ནི་ང་རང་གི་གདོང་པ་གི་སི་མའིལ་འདི་ཧ་གོ་འདུག་ཨ། ག་ཅི་ལབ་ན་ང་འདི་ཀེམ་ར་འདི་མཐོང་གི་མཐོང་ག་མི་འདུག་ག་ལབ་ན་ང་འདིར་བཞག་ཁར་ས། གསལ་བོ་གསལ་བོ་དཔེ་མཐོང་གི་འདུག་ར། ཨ་ནི་ཡག་པོ་དཔེ་མཐོང་གི་འདུག་ང་ཡོད་དགའ་ཡ་ཅག This is my outfit. I don't know, like, you know. ང་ཨའུཊ་ཕིཊ་མཐོང་གི་ཡོད་ན་མེད་ན་ཧ་གོ་མ་སོང་ར། It's okay, but there we go. ད་ང་ཨ་ནི་གནམ་གཤིས་ཡོད་སྐྱིད་པོ་འདུག་ར། ད་རིང་almost like 77འདྲ་བོ་རེད། གནམ་གཤིས་77ཤག་ར། ངས་ཁ་སང་ངེད་ཀྱི་ག་ལབ་ན་ད་ལྟ་GoPro འདི་GoPro 13འདི་འདི་བྱེད་དུས་ར། ང་ཏིས་ཅིག་འདི་ཆགས་ཁར་ས། འོ་དེ་ཟིན་ན་ད་ང་འདི་ཡོད་དགའ་ས་ཡ། ང་ལ་ས་ང་རང་ངེད་ནི་ང་རང་བསམ་བློ་འཁོར་ཡོད་ད་ར། འདི་འགྲོ་ཉོ་དགོས་རོ་སེམས་པ་བྲེལ་དེ་ཡིན་ནི་ག་འདྲས་ར་བྱོས་ན་བསམ། ཡིན་ནའི་ང་མ་ཉོས་ངེས་ནི་མི་འདུག་ང་YouTube ལ་ཡོད་ལྟ་གི་ཡོད། YouTube ལ་འོ་དེ་ནེམ་བྱས། ཨ་ནི་འདི་གི་འགྲོ་སྟངས་ག་འདྲས་འདུག་འདི་གི་བྱེད་སྟངས་ག་འདྲས་འདུག་ཨ་ནི་ག་འདྲས་ལས་སླ་བོ་འདུག་ཨ་ནི་བི་ཌིའོ་དེ་རྒྱག་ཚར་ན་ཚུར་ཕོན་ནང་ལ་ག་འདྲས་དེ་བྱེད་དགོས་འདུག་ཨ་ནི་YouTube ལ་ག་འདྲས་བླུག་དགོས་འདུག་ལས་སླ་ཤོས་རོ་ཞིག་ད་ག་ལ་བ་ད་དུམ་བདེ་ཤོས་རོ། Like, you know, རྙོག་དྲ་ཞེ་དྲག་མི་དགོས་རོ། ད་the best ཁོ་ར་འདིར་ཤ best. DJI Osmo Pocket 3 is the best ལས་བྱ། Okay, let's see. ད་ཞུ་ཞུ་ཡ་best best ཞུ་ལ་མེད་ད། Let's see རོ། ད་ང་ཚོ་ང་དེའི་བི་ཌིའོ་ཐེངས་མ་དང་པོ་རྒྱག་གོ་རོ། ཨ་ན་བི་ཌིའོ་རྒྱག་སྟངས་དང་ཅིག་ལེན་སྟངས་དང་ཨ་ནི་ཡ་མ་དེ་བྱེད་སྟངས་ངས་མང་པོ་ལྟ་ཚར་ར། འོ་དེ་གི་དེ་དཔེ་ཡག་པོ་མཐོང་སོང་ར། འོ་དེ་གི་རེད། ཨ་ནི་ཚང་མ་ལོ་ལ་ཨ་ནི་ངས་གི་མུ་མཐུད་ནས་སྟོན་ངོ་། ཚང་མ་ལོ་ལ་ར་ངས་མཉམ་དུ་གཟིགས་རོགས་གནང་། གནམ་གཤིས་ཡོད་སྐྱིད་པོ་ད་རེད་དེ། ཝའོ། གནམ་གཤིས་འདི་ཡག་པོ་འདུག་ར། གནམ་གཤིས་མཉམ་དུ་ལ་ཨ་ནི་ངེད་ཀྱི་དོ་ལོ་འདི་སྨྱོན་པ་འདྲ་བོ་རེད་ཤག་ལེ། ངས་རྒྱབ་ལོགས་ཤིག་སྟོན་དགོས་ལ་ཁྱེད་ཚོ་ལ། See right there. Okay, here. ད་ད་ག་འདྲ་ཁྱིམ་ཐོག་གནམ་གཤིས། ད་འདི་ཡིན་འདྲ་ཤག་འདི་ཛུམ་བྱས། ཛུམ་ཡ་ཛུམ། Okay. ཛུམ་འདྲ་བོ་རེད་ཤག Okay, that's fine. འདི་ཛུམ་རེད། འདི་ཛུམ་འདྲ་བོ་ཡིན་ཟེར། I don't know. Like, let's see. ད་ང་ལྗང་གོར་ད་ལོ། ག་ལེ་ག་ལེ་བྱེད་ར་སྐད་ཡག་པོ་ལག་པ་ཡག་པོ་མ་འཇུས་ན་ར་དཀོན་མཆོག་གསུམ་འདི་ཡ་འདི་བྱེད་ཚར་ད། ཆུང་དྲགས་ར་དཔེ་པོར་ཊེ་བལ་སྙིང་རྗེ་མོ་དཔེ་དོ་ཡ་མ་ཚར་ག་བྱེད་ན་ཨ་ཨ་ཨ་ལས་ཅོ། Oh my gosh. ངེད་ཀྱི་ཨེགས་པེན་སིབ་འགྲོ་ཡ་ཅོ་ཨ། ཡ་ཡང་ཚང་མ་ལ་མཇལ་ཡོང་། ཚེ་རིང་། ད་ང་ད་ནང་ནས་མར་ཐོན་ཡོང་པ་ཨ་འདི། ངེད་ཀྱི་ཨེ་འདྲའི་བྱེད་དགོས་འདུག་ཀེམ་ར་ཏིས་ཨེ་འདྲའི་རོགས་བྱེད་ན་མ་ཤི་ར། འདི་རེད་ཤག་འཇོག་ས་དྲ་ཡ་བཀྱག་ན་རོ་ཡང་བད་ཁོ་ར་འདི་བྱེད་འདུག་ཁ་ཤི་གནམ་ལ་ཡར་འགྲོ་རྒྱུ་རོགས་ཅོ་འོ་འདྲ་བྱེད་འདུག Okay, then let's see. ད་ངེད་ཀྱི Hi guys, see, I'm here. ངེད་ཀྱི་ང་རང་བརྙན་ཐུང་རྒྱག་རྒྱག་འགྲོ་གི་ཡོད། ཨ་ནི་ངའི་བརྙན་ཐུང་དེ་ནས་སྐད་ཆ་ཏིས་ཏིས་བཤད་དགོས་བསམ་སོང་ར། ད་སྐད་ཆ་ཞུ་ཞུ་ད་གང་བཤད་ད་ཡོད་མ་རེད་དེ་ཡིན་ནའི་སྐད་ལས་བྱ། ཨ་ཡོ་ད་ང་དེ་DJI Osmo རོ་DJI Osmo Pocket 3 དེ་ཞུ་ཅིག་དགའ། I like it, I love it. ང་ཡ་བྱས་ནས་འདི་མ་རེད་ད་ཡ་གར་ས་ང་འདི་YouTube ལ་ཡོད་ལྟ་གི་ཡོད་ཡ། The best vlog camera. ནང་པ་ད་GoPro རོ་རེད་ཤག་GoPro རོ་ད་ཉོས་ར། GoPro ཉོས་ཡང་དེ་ནས་ཕར་སྤྲད་ཡང་དེ་ནས་ཚུར་Sony ག་ཅི་ZV-E1 ལ་དེ་ཡང་ཚུར་ལེན་ཡང་ཉི་མ་གཅིག་ཉར་ཡང་ལྟ་ཡིན་པ། ཡིན་ནའི་དེ་ང་ཚོ་གི་རི་ཊརན་བྱས་ལ་ཁོང་ཚོ་གི་2་ཝིག་སྤྲད་ཀྱི་འདུག་བདུན་ཕྲག་གཉིས་སྤྲད་ཀྱི་འདུག་ བདུན་ཕྲག་གཉིས་ནང་ལོགས་ལ་ཁོང་ཚོ་ཕར་སློག་ན་ཁག་པོ་ཞིག་མི་འདུག་འོ་དེ་ཡག་པོ་འདུག་ཨ་ནི་འོ་འདི་གི་ད་ last finally I found one of my best vlog camera, DJI Osmo Pocket 3 ལས་བྱ། ཨའི་རྩེད་མོ་རྩེ། ཡང་དགའ་དྲགས་ན་ཧ་བོ་ཡ་ཡང་གྱོང་རག་ཡ་བྱ་འཇུག་ལ། ཨོ་ཁེ། ཨ་ནི་ངས་དེ་མ་སྟོན་གི་སྟོན་གི་བྱེད་དགོ། ད་བརྙན་ཐུང་འདི་ཚོ་ལག་པ་ལ་ཁྱི་དེ་འདྲ་ཡོད་ན་ཡར་ཤོག་སྐད་ཆ་འདྲ་བཤད་ན་བརྙན་ཐུང་ང་ཨེ་འདྲ་ཀཊ་མ་བྱེད་བྱས་ཨེ་འདྲ་སྐད་ཆ་བཤད་དགོ་བསམ་གི་འདུག་ར་ཡ། ཨ་ནི་གི་འདིར་བཞག་ཀཊ་ལབ་ན་ཡང་འདི་མ་ད་ཡང་ཀཊ་པོ་དེ་འདྲ་མ་ད། ད་རྒྱུན་རིང་པོ་སྐད་བཤད་ཨ་ནི་རྡོག་ལ་བླུགས་བཞག་བཞག་འོ་འདྲ་བྱེད་ན། ངེད་ཀྱི་སི་ཊེན་ཌི་ཉོས་ད་ཉོས་ཡོད། སི་ཊེན་ཌི་འདི་བྱས་ཕྱིན་པ་ཨོ་ཌར་བཏང་ཡོད་པ་འདི་སླེབས་མ་སོང་། སི་ཊེན་ཌི་ད་འདི་ཚོ་ཚང་མ་རག་གི་མི་འདུག་ཡ་འདི་ནང་ལ། འོ་དེ་རེད། ངས་མ་ཤི་སྟོན་འོ་ད། See? Oh my God, मेरा इलाका है भाई, मेरा इलाका। འོ་འདི་རེད། མི་ཁ་ཤས་ནི་ལོག་ལི་འདི་ར་ང་ལས་ཀ་ཚར་ཡར་ནང་ལོག་ད་ང་ད་ནང་མ་དེ་ནི་མ་སྤུན་ཀྱག་ཕན་སྤུན་ཀྱག་ནང་འགྲོ་དེ་ཡ། Okay, let's see. ཨ་ཡེ་ཏིང་ཏིང་ཅིག་གོ་ཚང་མ་ལོ་ལ། See you. Bye. ང་ཚོ་ཕ་གི་དེ་འདི་ཡིན་པ་ཁ་ས་ཁ་ལ་སེ་ཇ་འཐུང་ས། འོང་དེ་ཇ་འཐུང་ས་དེ་ལ་ངེད་ཀྱི་རྒན་ལགས་ཤིག་ཐུག་ས། འོང་དེ་ཇ་འཐུང་ལ་ཟེར་ཇ་མེད་ལབ་པ། ང་དེ་ཟི་ནི་མ་འགྲོ་དགོས་ལབ་པ། འོ་དེ་གི་ཨ་ནི་དེ་དང་མཉམ་དུ་འདི་ཅིག་ལབ་དགོས་བསམ་སོང་། ཁར་ས་ཨིན་སི་ཌེན་ཊི་བྱུང་རྒྱུ་ཞིག་ལབ་ར་ག་ད་གི་མོ་ཡོད་རེད། ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ར་ད་ང་ཚོ་རོགས་པ་དེ་འདྲ་ཡོད་ར། མཚམས་མཚམས་ད་རིལ་ཞོག་སོགས་དེ་འདྲ་ན་ཚུར་བཏང་གི་རེད་ཕར་བཏང་གི་རེད་ར། ད་ང་ཚོ་དེ་རོགས་པ་འཆམ་པོ་འཆམ་པོ་ད་ཨ་ནི་སྤུན་ཀྱག་ད་ང་ཚོ་ར་ཡ་ཕར་ཚུར་ཡོད་འཇོག་རོགས་ཡ། བཏང་རེ་ཙེ་ཇོ་ད་ང་ཚོ་གི་ག་ལ་ན་བཏང་གི་ར། མཚམས་མཚམས་ད་རིལ་མང་པོ་བཏང་ར་ནི་ལྟ་བྱས་ར་ནི་རི་ཨེག་ཤན་སྤྲད་ར་ཡིན་མིན་ད། ངེད་ཀྱི་རིལ་ཞིག་འདུག་ཡ་ཡོད་འཇོག་ང་ད་ཡོད་གི་མོ་རེད་ཇ་ཡ། རིལ་དེ་གར་དུ་ལོག་ཡ། འདིར་བཞག་གར་ས། ཁྱོད་རང་གལ་སྲིད་ར་རིལ་བཏང་ཡ་སི་ཊོབ་བྱེད་ན་ར་ཨ་ནི་ངེད་ཀྱི་50K། ང་ལ་50K་བཏང་ད་ངས་ཁྱེད་རང་ལ་རིལ་བཏང་ཡ་སི་ཊོབ་བྱེད་དགོས་ལབ་བྱ། འོ་དེ་ལེགས་ད་ཡ། འོ་དེ་བྲིས་ད་དེ་དེ་ནང་ལ་ངའི་སའིཌ་ལ་བཞག་དགོས་བཅུག་ད་ལོ། འོ་འདི་གལ་སྲིད་འོ་དེ་བྱེད་ན་ང་ལ་རིལ། ཁྱོད་ལ་རིལ་བཏང་མི་དགོས་ན་ང་ལ་50K་བཏང་དགོས་ལབ་ད། ད་ངས་འདི་བཏང་ར་ད་ར་བཏང་བྱས། ཨ་ནི་སང་ཉིན་གནངས་ཉིན་ང་དྲན་པ་བརྗེད་ཚར། ད་ག་རེ་བཏང་བྱས་ར་ད་གད་མོ་ཤོར་དགོས་ཤོར་ག་རེ་བྱེད་དགོས་བྱེད་ཚར་ར་ཡ། ཤུགས་ལ་ཁ་ཆགས་ལབ་ཡོད་འཇོག་འདི་བྱས་འཇོག་གར་ས། ནེག་སི་ཌེ་དེ་ལ་འདི་སླེབས་ས་ཡེ་མེ་སེ་ཇི་བྲིས། ཁྱོད་རང་ལ་པེ་ཤ་ཌི་པོ་ཟིཊ་བྱེད་དགོས་རེད་པས་ཀྱི་ཌའི་རེག་ཌི་པོ་ཟིཊ་བྱེད་དགོས་རེད་ཀྱི་ཅེག་སྤྲད་དགོས་རེད་པས་ལབ་ཤག་ར། ད་མེ་སེ་ཇི་བྲིས་ན་ང་ཚོ་འདི་ཡོད་ཡ་གར་ས། ཁ་ལོ་མཚམས་མཚམས་ང་ཚོ་གི་འདི་ཆགས་ཀྱི་ཡོད་གར་ས། ཨིན་སི་ཊ་གྷ་རམ་དང་འདི་ཚོ་ཧེག་མང་པོ་ཆགས་ཀྱི་ཡོད། ཕ་རོཌ་མང་པོ་ཡོད་ར་ཡ། ལམ་སང་སི་ཀི་རིན་ཤོཊ་རྒྱག་ཡིན་པ། སི་ཀི་རིན་ཤོཊ་རྒྱག་པ་དང་ལམ་སང་ར་ར་སྤུན་ཀྱག་བུ་མོ་བཏང་བ། ཨོ་ད་ད་ལབ་ཡིན་པ་གི། ད་མོ་ག་ཅིག་ཧེག་ཆགས་ཟེར་ལབ་ཡིན་པ། མོ་ག་ཅིག་ཧེག་ཆགས་ཟེར་ད་དཀོན་མཆོག་གསུམ་ལས་མ་རྒྱག་མ་ཤི་ལབ་ཡིན་པ། ཨོ་ངས་མོ་སྙིང་རྗེ་ལས་ཀ་འགྲོ་བྱེད་བི་ཟི་འགྲོ་བྱེད་རེད་ད་ཡ། ངས་མོ་ལ་བཏང་པ་ཡ། ཨོ་ཁྱོད་རང་ག་ཅིག་མོ་ངེད་ཀྱི་ཁ་ལ་ན་མེ་སེ་ཇི་བྱས་ཁ་ནས་འོང་བོད་སྐད་རྒྱག་ཡིན་པ། ག་ཅི་ལབ་ན། ང་ཚོ་མཚམས་མཚམས་སྔོན་མ་ཐེངས་མ་གཅིག་ཨེ་འདྲ་རོ་ཨིན་སི་ཌེན་ཊི་བྱུང་མྱོང་ང་ད་ཡ། ཁོང་ཚོ་བུ་མོ་རོགས་པ་གཅིག་ལ་ཨེ་འདྲ་རོ་ཆ་ཧེག་ཆ་ནས་ཨ་ནི་པེ་ཤ་འདི་གམ་སི་འདི་བྱེད་ཀྱི་རེད་ཁྱོད་རང་བཟོས་ཀྱི་རེད་ལབ་ལབ་ཡ་ཅོ། ང་ཚོ་ཕར་མེ་སེ་ཇི་བྲིས་ན་ཚུར་མེ་སེ་ཇི་བྲིས་ཀྱི་ར། ང་ཚོ་ཕར་བོད་སྐད་བྱས་ན་ཁོང་ཚོ་བོད་སྐད་ཤེས་ཀྱི་མ་རེད་ཡ། ད་ཡ་ཧེག་ཀར་འདི་འདི་ཡིན་ཟེར་གར་ས་བོད་སྐད་མ་ཤེས་མཁན་འདི་ཡིན་ཟེར་ད་ཡ། བོད་སྐད་ཤེས་ན་ད་ཡ་བོད་སྐད་རྒྱག་གི་ར། བོད་སྐད་གཅིག་རྒྱག་མི་འདུག་ཕར་བོད་སྐད་རྒྱག་ར་ཚུར་མེ་སེ་ཇི་རྐྱང་བཏང་གི་འདུག་སྔོན་མ་སྔོན་མ་ལ་ཡིན་ད་ཡ། ངས་འོ་འདི་ལ་མེ་སེ་ཇི་བཏང་པ་ཡ། ངས་འདི་ལ་མེ་སེ་ཇི་བཏང་དུས་ར། བུ་ཏུ་རམ་ལ་སུ་ང་ལ། ངས་འདི་ཁྱོད་ཀྱིས་ག་ཅི་ཧེག་ཆ་ཟེར་ལབ་པ་བུ་ཏུ་རམ་ས། རིལ་སི་ག་རེ་བཏང་མེད་ཧའུ་མེ་ཟེར་ཁྱོད་དང་པོ། ངས་རིལ་སི་ལྟ་ཡིན་པ་ཡ། ང་སྒང་ལ་སི་ཀྲོལ་བྱེད་ལྟ་ཡིན་པ། ཨ་ཡོ་འཇོག་ཡོད་ཞིག་ངས་འོ་དེ་རེད་དོ་ཡ། ངས་ཁྱོད་རང་ལ་རིལ་སི་བཏང་སི་ཊོབ་བྱེད་དགོས་ན་ཁྱོད་རང་ང་ལ་50K་བཏང་ལ་ལབ་དོ། ཨ་ནི་མོ་གི་50K་དེ་ཌའི་རེག་ཌི་པོ་ཟིཊ་བྱེད་དགོས་རེད་ག་རེ་བྱེད་དགོས་རེད་ལབ་དོ་ཡ། འོ་དེ་ལབ་དོ། ཨ་ཡོ་ག་ད་འཇོག་ཞིག་ག་ད་དེ་གད་མོ་རེད་བྱ་ཡ། སྤུན་ཀྱག་བུ་མོ་ང་གཉིས་གད་མོ་ཤོར་ནས་ཡོད་བསྡད་ཡིན་པ། ཨ་ཡོ་ཡ། འོ་དེ་རེད་ད་ཨིན་སི་ཌེན་ཊི་དེ་འདྲས་ཆགས་ས། ངས་ད་ཕན་དང་མཉམ་དུ་ཞིག་ར་འོ་དེ་ལ་འཇོག་འགྲོ་ཤེས་པ་ཁྱེད་ཚོ་ལ། ཡ་ཡ་དེ་རེད་ཨ་ལག་པ་ཡིན་ན། ད་ང་དེ་ནི་མར་འགྲོ་དེ་ཡོད་གར་ས། ཅ་ལག་ཉོས་ཚར་ཡིན་པ། Oh my god ཅ་ལག་འོ་ལྗིད་ཁོག་ལྗིད་ཁོག་འགྲོ་ཆགས་སོང་། ད་ང་དེ་ཡང་ལ་འགྲོ་དང་ཨ་ནི་ཙག་ཙིག་གི་འདི་བྱེད་ཉོས་ཡིན་པ་ག་རེ། ལྕེ་ལེ་བྱེད་ཉོས་ཡིན་པ། ལྕེ་ལེ། There we go. ལྕེ་ལེ་ཉོས་ཡིན་པ་དེ། ཅ་ལག་ཨེ་འདྲ་ལྗིད་ཁོག་ལྗིད་ཁོག་ཆགས། ཡིན་ནའི་ཧང་མ་ཟད་དེ་ཀེམ་ར་དེ་ག་ལ་ན་ཡང་མུབ་ཨེ་འདྲ་མང་པོ་མང་པོ་བྱས་ན་ཡང་ག་འདྲ་ཆགས་ཀྱི་ཡོད་ན་ར། Let's see. ཨ་ནི་ཀེམ་ར་དེ་གི་ད་ང་ཡང་དེ་འདི་ག་ཅིག་ད་ལྟ་DJI ག་ཅིག་དེ་DJI ག་ཅིག་དེ་ང་ཕརསི་བི་ཌིའོ་ཤུཊ་བྱེད་དགོས་ར། ཨ་ནི་ག་འདྲ་འདྲ་བོ་སླེབས་ཀྱི་ཡོད་ན་འོ་དེ་ཅིག་ལྟ་དགོས་བསམས་འོ་དེ་གི་ར། ཨ་ནི་ let's see. ཧ་ཡ། མེ་ཏོག་སྙིང་རྗེ་དྲན་འདུག་སྟེ། མེ་ཏོག་དང་། Let's see. ཨ་ནི། ང་ད་དྲང་པོ་བཤད་ན་ར་དངོས་གནས་ཁོ་ར་ཀེམ་ར་དེ་དེ་དགའ་སི། དངོས་གནས་ལ་ས། ཡིན་ནའི་གི། ད་ང་འདི་ལ་བི་ཌིའོ་འདི་ག་ལེ་ག་ལེ་ཤུཊ་བྱེད་ཀྱི་ར། ཨ་ནི་ཚང་མ་སོ་སོ་ས་ཡ་used to འདྲ་བོ་ཆགས་ཀྱི་ད་ཡ། མཇུག་ལ་པད་ཁོ་ར་སོ་སོ་ཡ་ཡོད་ཁ་ལོག་རོ་བདེ་བོ་འདྲ་བོ་ཡ། ཨེ་འདྲ་བོ་ཆགས་ཀྱི་ད། Let's see. Okay, ད་ང་ཧོ་འགྲོ་འགྲོ་གི་འདུག་ད། Okay, ཨ་ནི་ང་ལ་དེ་ཡི་འོ་དེ་སི་ཊེན་ཌི་འདི་རག་ན་ར་ཨ་ནི་ཡང་དེ་སི་ཊེན་ཌི་བཞག་ནས་སྐད་བཤད་ཡ་ར། ཡག་པོ་ད་ཡང་འདི་ནི་མ་ཚར་ར་ཨེ་གི་ཀེམ་ར་ཆ་ཁ་ཞིག་ཉང་བ་རེད། ང་ཚོ་ཨིན་ཤུ་རེན་སི་བཟོས་ཡ་ལ་ས་ཨིན་ཤུ་རེན་སི་བཟོས་མེད་ལ་མ། ཨིན་ཤུ་རེན་སི་ཁོ་རང་ལ་ར་ཌོ་ལར་170་སྤྲད་དགོས་འདུག་ར། ཆོ་མི་འདུག་ཡ། ང་ད་ཡང་ཅ་ལག་ཅིག་ཡོད་ན་ཅ་ལག་ཡོད་བདག་པོ་ཡག་པོ་རྒྱག་མཁན་དེ་ཡིན་པ། འོ་དེ་རེད། ཨ་ནི་ངས་ཏིང་ཏིང་བྱེད་དགོས། ད་ང་ཚོ་དང་ཁྱི་ཉིན་དེ་བ་ལ་ང་གི་ཀེམ་ར་འདི་ཉོས་འདི་མ་ཉོས་ལས་ད་ང་ཚོ་བསམ་ཚ་ངོ་ཤེས་བ་འདི་འདྲ་ཡོད་ར། འོ་འདི་འདྲ་ལེགས་ད། ཀེམ་ར་འདི་ཉོས་འདི་མ་ཉོས་འདི་ཉོས་འདི་མ་ཉོས་འགྲོ་ལེགས་ད་ཡ། འོ་འདི་གི། ཨ་ནི་ལ་སེལ་ཕའི་ནལ་ལི་ང་རང་ཀེམ་ར་སྙིང་རྗེ་མོ་ཅིག་རག་སོང་། སྙིང་རྗེ་མོ་མོ་གོ་ད་ཡོད་ཀེམ་ར་བདེ་བོ། འོ་ཅིག་རག་སོང་། ཨ་ནི་ཡ་ཡང་ཏིང་དུ་ཆི་གུ་ཚང་མ་ལོ་ལ། ཨ་ཚེ་རིང་། ཨ་ནི་ད་ང་སླེབས་འགྲོ་རོགས་ཞུ་འདུག་ར། ཨ་ནི་འདི་དང་མཉམ་དུ་ཀོན་ཊི་ནིའུ་ཡིན་དེ་ལོ། འོ་འདི་ཨ་མ་ག་འདྲ་ཡག་པོ་འདུག་དེ། Oh my God. ཨུ་ལས་བྱ། སི། ག་འདྲ་ཡག་པོ་འདུག་མཐོང་ད། ཨ་མ། སིན་དེ་ཚོ་ཡོད་ཡག་པོ་མཐོང་གི་འདུག་ར། འོ་འདི་གི་ང་ད་དྲང་པོ་བཤད་ན་ད་བི་ཌིའོ་ད་ག་འདྲ་ཐེབས་ཀྱི་ཡོད་ན་ཡང་ལྟ་དགོས་ར། སྐད་ད་དེ་ཚོ་ག་འདྲ་ད་ང་ད་ལྟ་མའིག་ཡོད་མ་རེད་ད་ར། མའིག་མེད་ནས་སྐད་ག་འདྲ་ཡོང་གི་འདུག་ལྟ་བ་ལྟ་ཡིན་པ། ཨ་ནི་ནམ་རྒྱུན་གྱི་ནང་ལ་ཁ་སང་ཐེངས་མ་གཅིག་གཉིས་རྒྱག་ཡིན་པ། སྐད་ཡོད་ཡག་པོ་འཛུལ་གྱི་འདུག་ར། ཡིན་ནའི་let's see ར། ཡིན་ནའི་ངས་འདུག་ས་དེ་མའིག་དགོས་རེད་བསམ་གྱི་འདུག་ད་འདི་ལ་ར། མའིག་དགོས་རེད་བསམ་གི། ད་ང་དེ་ཧེཌ་ཕོན་དེ་ང་ད་ཨམ་ཅོག་ལ་གྱོན་དེ་དྲན་པ་བརྗེད་ཤི་པི་ཡེ་ལ་ར་ཤ་ཤན་པ། འོ་དེ་རེད། ཨ་མ་གནམ་གཤིས་ཡག་ག་ལ། གནམ་གཤིས་ཡག་བྱས་འདུག་ར། ཨ་ནི། འོ་དེ་འདྲ་བྱུང་། ཨ་དེ་ནི་ངས་འདི་ནི་མ་འཇིགས་སྟོན་གི་སྟོན་གི་བྱེད་དགོས་ད་གང་ཚ། སྐད་ཆ་ཏིས་ཅི་སྐད་ཆ་ད་ག་ཅི་ནུས་མི་འདྲི་སྐད་ཆ་རོ་བཤད་བྱེད་ཡིན་པ། ཨ་འདི་གི་རེད། ཨ་ནི་ཁྱེད་རང་ཚང་མ་ལ་སྙིང་པོ་ཡོང་ཡོད་ཀྱི་རེ་བ་ཆེན་པོ་ཡོད། ད་ཀེམ་ར་འདི་ག་བ་ག་ར་ག་ས་འགྲོ་གི་འདུག་བས། དཀོན་མཆོག་གསུམ་ཀེམ་ར་བཙུགས་བསྡད་ཀྱི་མི་འདུག་ད། ད་ངས་ཨའུཊ་ཕིཊ་ཅིག་སྟོན་དགོས་ལོ་ཁྱེད་ཚོ་ལ། ཨའུཊ་ཕིཊ་སྟོན་ཡ་ལ་དང་པོ་ང་དེ་ཀེམ་ར་བཞག་ས་ཅིག་དགོས། ཀེམ་ར་བཞག་ས་མེད་ན་ང་ཨའུཊ་ཕིཊ་སྟོན་ཐུབ་ས་མ་རེད། འོ་འདི་ཅིག་ལབ་དགོས་བསམ་སོང་། ཡ་ཡ་ཚང་མ་ལོ་ལ་ནི། མུ་མཐུད་ནས་གཟིགས་རོགས་གནང་། ངས་ཡང་སྟོན་གི་སྟོན་གི་བྱེད་དགོས། ཚང་མ་ལོ་ལ་ཚེ་རིང་། ངས་ཨའུཊ་ཕིཊ་སྟོན་ག་ཨའུཊ་ཕིཊ་དེ་བྱས་ལ་གོ་ལ་ཤ། ཨའུཊ་ཕིཊ། ཅ་ལག་ནི་ཀིན་འདྲ་འདུག་ཨའུཊ་ཕིཊ། ཨའུཊ་ཕིཊ་ག་འདྲ་ཨའུཊ་ཕིཊ། There we go. My new camera. Oh my gosh, I love it. ཡ་ནི་ད་འདི་ནས་ཡར་འགྲོ་ཡིན་པ། སི། དེ་གང་ལ་ཡར་འཛེག་དགོས་རེད། འདི་ནས་ཡར་འགྲོ་ཡིན། ངས་སྟོན་གི་སྟོན་གི་ཆུ་ཀེམ་ར་ཨེ་འདྲ་གཙང་མ་འདུག Oh my gosh. I love it. ལུང་པ་དེ་ཚོ་ག་འདྲ་གཙང་མ་མཐོང་གི་འདུག་ལུང་པ་ཡོད་གཙང་མ་མཐོང་གི་འདུག Let's see. ཨ་ཏྲ་ཤི་ལ་མོ་ལེ་སོ་དེ་ངེད་ཀྱི་གོ་པྲོ་ག་རེ། DJI Osmo Pocket ག་འདྲ་འདུག་འདི། ཨ་ཏྲ་ཤི་ལ་མོ་ཉོ་གི་ལ་ན་ཨ་ཏྲ་ཤི་ལ་མོ་ཉོ་གི་ལ་ཤོར་ཤོར་རེད་འདུག་ད། ད་འདི་ཉོས་ན་ཁྱེད་དང་པོ་སྦྱང་ད་ད་ལ་ད་ད་ཨ་ཅག་ང་གཉིས། ད་ཨ་ཅག་ང་གཉིས་ཕར་ནང་ལོག་འགྲོ་ཡ་རེད་ར་ཨ་ཅག་རེད། ཨ་ཅག་ངའི་ཀེམ་ར་གསར་པ་འདི་གནང་འགྲོ་སེ། ཨ་མ་ཡང་བྲལ་དུ་ང་ཨེ་འདྲ་ཅིག་ཉོ་དགོས་བསམ་སེ་ཡ། དང་པོ་སྦྱང་ད་ནི་ང་ལབ་པ། ཡ་ཡིན་ད་ཡ་ཨ་མ་ལས་སླ་བྲལ་འདུག་པས་ལབ་དགོས་ཡ་གལ་ཀུ་ཆུ་མི་འདུག་ཨ་ཅག་ཨ་ལས། ལས་སླ་བྲལ། ཨ་ཕོན་འདི། There we go. ད་ང་ཚོ་ཚར་ས་ད་ནང་ལོག་འགྲོ་གི་ཡོད། ལོས་ལོས་ཆགས་སྐྱིད་བྲལ་ཆགས། དགོང་དག་གི་འདིར་ད་དེ་དགོང་དག་གི་བི་ཞན། ག་འདྲ་ཡག་པོ་འདུག Oh my gosh. ངས་འདི་མ་སྟོན་གི་བྱེད་དགོས། ད་ང་ནང་ཁབ་ཏུ་འགྲོ་ཡ་འདི་ནས་འགྲོ་གི་ར་ཡང་དགོང་དག་འདི་ནས་ལམ་ཁ་གཞན་ཚོ་བོར་ད། ངས་ ཡ་བི་ཌི་ཡོ་རྒྱག་བྱེད་ན་ཡ་མི་བཅོམ་ག་བྱེད་ན་ཚ་ར་ལ་བྱ། ཡ་ཡ་ཚང་མ་ལ་མཇལ་ཡོང་། Bye, see you.